འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2149བོད་ཟླ་དང་པོའི་ཚེས་18དང་ཕྱི་ལོ་2022ལོའི་སྤྱི་ཟླ་3པའི་ཚེས་21གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་མཆོད་མེ་རྩོམ་རིག་དྲ་བ་གསར་འཛུགས་གནང་མཁན་གྱི་གྲས་དང་དགེ་རྒན་དཀོན་མཆོག་ཚེ་འཕེལ་ལགས་རྒྱ་ནག་གཞུང་གིས་ལོ་ངོ་13ལ་བཙོན་འཇུག་བྱས་པའི་རྗེས་སུ་ད་ལྟ་གློད་གྲོལ་བཏང་འདུག་ཟླ་བ་འདིའི་ཚེས་18ཀྱི་ཉིན་ལ་བོད་ཀྱི་རྩོམ་པ་པོ་དང་དགེ་རྒན་དཀོན་མཆོག་ཚེ་འཕེལ་ལགས་ལོ་ངོ་13གྱི་བཙོན་འཇུག་བྱས་པའི་རྗེས་སུ་གློད་གྲོལ་བཏང་ཡོད་པ་རེད། དེ་ཡང་དཀོན་མཆོག་ཚེ་འཕེལ་ལགས་ཐོག་མ་2009ལོ་ལ་རྒྱ་ནག་གཞུང་གིས་འཛིན་བཟུང་གི་ཐོག་ནས་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་འཛུགས་བྱས་ཏེ་ལོ་དེའི་ཟླ་བ་11གི་ནང་ལ་ལོ་15ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་ཡོད་འདུག་ད་ལྟ་བཙོན་འཇུག་གི་དུས་ཡུན་ཆག་ཡང་གི་ཐོག་ནས་ལོ་2ཀྱི་སྔོན་ལ་གློད་གྲོལ་བཏང་ཡོད་ན་ཡང་ད་དུང་ཆབ་སྲིད་ཀྱི་ཁེ་དབང་ལོ་4ལ་འཕྲོག་ཡོད་པས་ཁོང་མུ་མཐུད་དུ་ལྟ་རྟོག་འོག་ཡོད་པ་ཚོད་དཔག་བྱེད་བཞིན་འདུག་ཁོང་གི་གཟུགས་གཞིའི་གནས་སྟངས་ཡང་ད་ལྟ་ཤེས་རྟོགས་མེད་པ་རེད། དཀོན་མཆོག་ཚེ་འཕེལ་ལགས་ནི་དེ་སྔ་རྒྱ་གར་དུ་ཕེབས་མྱོང་བ་དང་རྒྱ་གར་གྱི་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་པེ་ཅིང་མི་རིགས་སློབ་གྲྭ་ཆེན་མོ། ནུབ་བྱང་མི་རིགས་སློབ་གྲྭ་སོགས་སུ་སློབ་གཉེར་གནང་མྱོང་མཁན་ཅིག་རེད་འདུག 2004གི་ལོ་ལ་རྨ་ཆུ་རྫོང་འབྲིང་རིམ་སློབ་གྲྭ་རུ་དབྱིན་ཇི་དང་བོད་ཡིག་གི་དགེ་རྒན་གྱི་ཕྱག་ལས་གནང་མྱོང་བའི་སྐབས་སུ་ཁོང་ལ་ཕུལ་བྱུང་དགེ་རྒན་གྱི་གཟེངས་རྟགས་ཐོབ་མྱོང་འདུག་སྤྱི་ལོ་2005ལོ་ལ་བོད་ཀྱི་རྩོམ་པ་པོ་སྐྱབས་ཆེན་བདེ་གྲོལ་དང་མཉམ་དུ་བོད་ཀྱི་རྩོམ་རིག་རྐྱང་པའི་དྲ་ཚིགས་ཐོག་མ་མཆོད་མེ་དྲ་བ་གསར་འཛུགས་གནང་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ཀྱི་ཆབ་སྲིད་བཙོན་ཟུར་གཞན་ལྟར་དཀོན་མཆོག་ཚེ་འཕེལ་ལགས་ཀྱིས་ཆོད་སེམས་བརྟན་པོ་གི་ཐོག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་བྱ་བ་བསྒྲུབས་པ་ནི་ཁྲིམས་འགལ་གྱི་ནག་ཉེས་གང་ཡང་བསགས་མེད་པ་ལ་བརྟེན་ནས་ཁོང་ལ་ལྟ་རྟོག་བྱ་རྒྱུ་དང་དོ་དམ་བྱ་རྒྱུ་མཚམས་འཇོག་བྱ་དགོས་པ་འབོད་སྐུལ་ཞུས་འདུག་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་17པའི་ཚོགས་དུས་གསུམ་པ་དེ་ཉི་མ་10གི་རིང་ལ་འཚོགས་བཞིན་པ་ལྟར་དེ་རིང་ཚེས་21གི་ཉིན་ནས་དངོས་སུ་ཚོགས་འགོ་བཙུགས་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པའི་དབུ་བཞུགས་ཀྱི་གསུང་བཤད་ནང་དུ། བོད་ནང་གི་སྐད་ཡིག་དང་ཆོས་ལུགས་སོགས་ཀྱི་ཛ་དྲག་གི་གནས་སྟངས་ལ་ཐུགས་འཚབ་དང་སྦྲགས་ནས་དེ་དག་སྲུང་སྐྱོབ་ཆེད་བོད་གཞུང་མང་སྤྱི་སྒེར་ཡོངས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་བའི་ལས་འགུལ་ཤུགས་ཆེ་རུ་གཏོང་རྒྱུའི་དམིགས་ཡུལ་གྱི་འོག་ནས་གྲོས་འཆར་ཞིག་བསྣམས་ཡོད་པ་གསུངས་སོང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2022དང་23ལོའི་སྔོན་རྩིས་འཆར་འབུལ་གྱི་ཧིན་སྒོར་ས་ཡ་2535དང་ཚེག་14ཡིན་པ་སྙན་སྒྲོན་བཀའ་འཁྲོལ་ཞུས་ཡོད་པ་སོགས་ཉི་མ་10འི་རིང་གི་གྲོས་ཚོགས་ཚོགས་འགོ་བཙུགས་ཡོད་པ་རེད། ཨུ་རུ་སུའི་དམག་དཔུང་གིས་ཡུ་ཁི་རེན་གྱི་མ་རོ་ཕོལ་གྲོང་ཁྱེར་གྱི་མཐའ་ནས་བསྐོར་ཏེ་མགོ་འདོགས་ཞུ་དགོས་པ་གི་ཐ་ཚིག་བསྒྲགས་ཡོད་ཀྱང་ཡུ་ཁི་རེན་གྱིས་དེར་ངོས་ལེན་བྱས་མེད་པ་བཅས་སྙན་སྒྲོན་ཞུ་གི་ཡིན། ཨུ་རུ་སུའི་དམག་གིས་ཡུ་ཁི་རེན་གྱི་མ་རོ་ཕོལ་གྲོང་ཁྱེར་གྱི་མཐའ་ནས་བསྐོར་ཡོད་པ་དང་གྲོང་ཁྱེར་དེའི་ནང་གི་མི་མང་རྣམས་བཙན་བྱོལ་ལ་འགྲོ་རུ་མ་བཅུག་པ། བཟའ་བཏུང་དང་སྨན་བཅོས་ཀྱིས་འདང་གི་མེད་པ་ལ་སོགས་པའི་དཀའ་ངལ་འཕྲད་བཞིན་པའི་སྐབས་སུ་ཨུ་རུ་སུ་ཡིས་དེ་རིང་གཟའ་ཟླ་བའི་ཐོ་རངས་བར་དུ་ཡུ་ཁི་རེན་གྱིས་གྲོང་ཁྱེར་དེ་ཨུ་རུ་སུ་ལ་བདག་པའི་མགོ་འདོགས་ཞུ་དགོས་པ་གི་ཐ་ཚིག་བསྒྲགས་ཡོད་པ་རེད། ཡིན་ན་ཡང་ཡུ་ཁི་རེན་གྱི་སྲིད་བློན་གཞོན་པ་ཨ་རི་ན་ཝེ་རི་ཤུག་ཆེ་ཡིས་ཡུ་ཁི་རེན་དང་ཨུ་རུ་སུ་གི་བར་དུ་དམག་མིའི་གོ་མཚོན་འདོར་རྒྱུ་སོགས་ཀྱི་སྐད་ཆ་བཤད་མཚམས་མེད་པ་དང་མཚོ་ཁའི་གྲོང་ཁྱེར་མ་རོ་ཕོལ་དེ་ཨུ་རུ་སུ་ལ་བདག་དབང་སྤྲོད་རྒྱུའི་མགོ་འདོགས་ཐ་ཚིག་དེ་ལ་ངོས་ལེན་བྱེད་རྒྱུ་མིན་ཞེས་དེ་རིང་གཟའ་ཟླ་བའི་ཉིན་ལ་ལན་འདེབས་བྱས་ཡོད་པ་རེད། དེ་བཞིན་ཞི་བའི་མི་སེར་བཙན་བྱོལ་དུ་འགྲོ་བ་ལ་ལམ་སྒོ་ཕྱེ་དགོས་པའི་དགོས་འདུན་བཏོན་འདུག་ཡུ་རོབ་མཉམ་འབྲེལ་གྱིས་གྲོང་ཁྱེར་མ་རི་ཡུ་ཕོལ་ནང་དུ་ཨུ་རུ་སུའི་དམག་གིས་འབར་རྫས་དང་མེ་སྒྱོགས་འཕངས་ཏེ་མི་གང་བྱུང་དུ་གསོད་བཞིན་པ་དང་རྒྱུ་དངོས་ལ་གཏོར་བཅོམ་གཏོང་གི་ཡོད་པ་དེ་དག་ནི་དམག་གི་ནག་ཉེས་ཆེན་པོ་བསགས་ཀྱི་ཡོད་པ་དང་ཡ་ང་བ་ཞིག་ཡིན་པ་འགྲེལ་བརྗོད་བྱས་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་ཁི་རེན་གྱི་རྒྱལ་སའི་ཁྲོམ་ར་ཞིག་ལ་ཨུ་རུ་སུ་ཡིས་གཏོར་རྒོལ་ཐེབས་ཏེ་མ་མཐར་ཡང་མི་8ཙམ་གྱི་ཚེ་སྲོག་ཤོར་ཡོད་འདུག་ཡུ་ཁི་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨ་རིའི་གསར་ཁང་ཞིག་ལ་བརྗོད་དོན་བྱས་ན། ཁོང་གིས་ཨུ་རུ་སུའི་སྲིད་འཛིན་ཕུའུ་ཁྲིན་དང་གྲོས་མོལ་བྱ་རྒྱུའི་སྒོ་མོ་ཕྱེ་ཡོད་ན་ཡང་ལམ་ལྷོང་མ་བྱུང་བ་ཡིན་ན་དམག་ཆེན་གསུམ་པ་ཞིག་ལྷུང་ངེས་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ཤར་ཡུ་རོབ་ཀྱི་ཕོ་ལན་ཌི་དང་སྦེལ་ཇམ་ལ་སོགས་པའི་ནང་དུ་ཕེབས་ཏེ་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་ཡུ་ཁི་རེན་གྱི་གནད་དོན་གྱི་ཐད་ལ་གྲོས་མོལ་གནང་འཆར་འདུག་ཨ་རིའི་སྲིད་འཛིན་ལས་ཁུངས་དེའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་ཇེན་སེ་ཁི་ཡིས་གསལ་བསྒྲགས་སྤེལ་ཏེ། གཟའ་འཁོར་འདིའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་ཐོག་མ་ཡུ་རོབ་སྦེལ་ཇམ་དུ་ཕེབས་རྒྱུ་དང་། དེའི་རྗེས་ཕོ་ལན་ཌི་ལ་ཕེབས་ཏེ། དེ་གར་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཚོགས་མི་རྒྱལ་ཁབ་ཁག་དང་ཡང་ཡུ་རོབ་མཐུན་གྲོགས་ཀྱི་རྒྱལ་ཁབ་ཚོ་དང་མཉམ་དུ། ཨུ་རུ་སུས་ཡུ་ཁི་རེན་ལ་བཙན་འཛུལ་བྱེད་བཞིན་པ་དེའི་སྐོར་ནས་ཛ་དྲག་གི་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག་ཕོ་ལན་ཌི་ནི་ཨ་མི་རི་ཀ་གི་དམག་དཔུང་སྟོང་ཕྲག་མང་པོ་གནས་སྡོད་བྱེད་ས་ཡིན་པ་དང་། ལོ་ངོ་བཅུ་ཕྲག་མང་པོའི་རིང་གི་ཡུ་རོབ་ཀྱི་སྐྱབས་བཅོལ་བའི་མི་འབོར་མང་ཤོས་སུ་གྱུར་ཡོད་པ། ཡུ་ཁི་རེན་གྱི་སྐྱབས་བཅོལ་བ་ས་ཡ་མང་པོའི་ནང་ནས་ས་ཡ་2ལྷག་ཕོ་ལན་ཌི་གིས་སྣེ་ལེན་བྱེད་བཞིན་པ་བཅས་ཀྱིས། ཨ་མི་རི་ཀས་ཕོ་ལན་ཌི་དེ་མཐུན་གྲོགས་རྒྱལ་ཁབ་ཚོའི་ནང་ནས་གལ་ཆེན་པོ་ཞིག་ལ་བརྩི་བཞིན་པ་རེད་འདུག་ཡང་ཡོང་རྒྱུ་ལྡན་པའི་གཟའ་སྤེན་པའི་ཉིན་ལ་ཇོ་བྷའི་ཌེན་ཕོ་ལན་ཌི་ཡི་སྲིད་འཛིན་དང་མཇལ་འཕྲད་གནང་རྩིས་ཡོད་པ་རེད་འདུག་ཡང་ཇོ་བྷའི་ཌེན་གྱིས་ཐེངས་འདིར་ཨུ་རུ་སུ་ཡིས་དྲང་བདེན་མིན་པ་དང་རྒྱུ་མཚན་ཡང་དག་མེད་པར་ཡུ་ཁི་རེན་ལ་བཙན་འཛུལ་དང་དཔུང་འཇུག་བྱས་པ་དེ་ཡིས་འགྲོ་བ་མིའི་རིགས་ལ་བརྡབ་གསིག་ཐེབས་པ་འདི་ལ་གདོང་ལེན་གནང་ཕྱོགས་ཀྱི་ཐད་ལ་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་དུ་བཀའ་བསྡུར་གནང་འཆར་འདུག་དེ་དང་ཕྱོགས་མཚུངས་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ཡུན་ནན་ཞིང་ཆེན་གྱི་ཁུན་མིང་གྲོང་ཁྱེར་ནས་རྒྱ་ནག་གི་ཀོང་ཀྲོའུ་ནང་འཕུར་མཁན་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་བྱུང་ནས་དེའི་ནང་གི་འགྲུལ་བ་དང་ལས་མི་སོགས་ཁྱོན་བསྡོམས་མི་132ཡོད་པ་དེ་ལས་གཅིག་ཀྱང་གསོན་པོར་ཡོད་པའི་མཚོན་རྟགས་མེད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཤེས་རིག་བཀའ་བློན་སོགས་དབུ་བཞུགས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཐེངས་དགུ་པ་དེ་ཚེས་19གི་ཉིན་ལ་ཚོགས་ཡོད་འདུག་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་བོད་མི་མང་པོ་འདུས་སྡོད་བྱེད་སའི་ས་གནས་ཇེག་སན་ཧའེ་ཊི་སི་རུ་ཚེས་19གི་ཉིན་ལ་བོད་ཀྱི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་ཀྱིས་ས་མཐོའི་ཨེ་ཤ་ཡ་ཞིབ་འཇུག་ལྟེ་གནས་ཞེས་དཔེ་མཛོད་ཁང་ཞིག་སྒོ་འབྱེད་གནང་སོང་། དེ་རིང་ཚེས་19གི་ཉིན་དབྱིན་སྐད་ཀྱི་བསྡུས་མིང་ལ་USADM ཨ་རིའི་རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་འདུག། གཟའ་ཉི་མའི་ཉིན་ལ་རྒྱ་ནག་ནང་ཏོག་དབྱིབས་ནད་པ་གསར་པ་4000་བྱུང་བ་ལས་ཕལ་ཆེ་ཤོས་དེ་ཅི་ལི་ཞིང་ཆེན་གྱི་ནང་ཡིན་པས། དེ་གོང་ནས་ཉི་མ་གསུམ་གྱི་རིང་ལ་མི་གྲངས་ས་ཡ་4་དང་འབུམ་5་ལ་ཁྱིམ་སྡོད་བཀའ་རྒྱ་བཏང་ཡོད་པ་རེད། ཡང་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་རུ་ཌི་ཛི་ནི་སྤྱི་གླིང་གཙོ་བྱས་པའི་སྤྱི་གླིང་ཁག་དེ་རིང་གཟའ་ཟླ་བ་ནས་གནས་སྐབས་སྒོ་བརྒྱབ་ཡོད་པ་གསལ་བསྒྲགས་སྤེལ་སོང་། ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།